ཡ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཀརྨ་ལྷུན་གྲུབ་ཡིན། བོད་པ་ཡིན་བརྙན་ཐུང་བཟོ་མཁན་ཡིན་རེད་བ། ང་རང་བོད་པ་ཡིན་ཟེར་དེ་བརྙན་ཐུང་རེད་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་ད་རིང་ང་རང་སྐད་ཆ་དེ་ག་རེ་བཤད་ཡིན་ན། ང་རང་ཚོ་ད་ནང་པ་སངས་རྒྱས་པའི་ཆོས་ལས་རྒྱུ་འབྲས་ཟེར་དེ་ག་ལ་སྐད་ཆ་བཤད་ཡིན། བཤད་དགོས་པའི་རྒྱུ་མཚན་ག་འདྲ་ཆགས་འདུག་ཟེར་ན། ཨ་ནི་ཚིག་ཁ་ཤས་ཤིག་དོན་དག་ཁ་ཤས་ཤིག་ག་ལ་བཏོན་ནས་ངས་ལས་རྒྱུ་འབྲས་ག་ལ་སྐད་ཆ་བཤད་དགོས་བསམ་སོང་། ཨ་ནི་དོན་དག་དང་པོ་དེ་ད་སྤྱིར་བཏང་ང་རང་ཚོ་ད་མི་སྒེར་གཅིག་གིས་དེ་ནས་ད་གཞུང་ལ་གཏུག་ཡས་དེ་བྱེད་དུས་ཙམ་པ་ནས་ང་ཚོ་ལས་རྒྱུ་འབྲས་དེ་ག་ལ་ཐེ་གི་འདུག་བ། དེ་ཡིན་ཙམ་པ་ནས་ད་དེ་ག་བ་ཞིག་ལ་ཐུག་དགོས་ཟེར་ན། ངས་ག་རེ་བསམ་དགོས་ཟེར་ན། ཨ་ནི་ད་གང་ལྟར་གནས་ཚུལ་ཆུང་ཆུང་གཅིག་གི་གནས་ཚུལ་དེ་ཆུང་ཆུང་དེ་ལ་ཨ་ནི་བད་ག་ར་མི་ཚང་མ་གིས་ལམ་སང་ནག་ཁུང་ནང་ལ་ཡིད་ཆེས་བྱས་ནས་ལམ་སང་སྐད་ཆ་དེ་ད་དྲ་རྒྱ་ཆེན་པོ་ནང་པུ་ར་བཀྲམ་བཞག་ཡ་དེ་གི་ཨ་ནི་གནས་ཚུལ་དེ་གི་ཨ་ནི་དཀའ་ངལ་ཆེན་པོ་ཞིག་ད་ད་ལྟ་ཡོང་བསྡད་ཡོད་རེད་བ། དེ་ཙམ་པ་ནས་ང་རང་ཚོ་དེ་ད་ལྟ་མི་རབས་དང་པོ་གཉིས་པ་གསུམ་པ་གར་སྐད་བཤད་དུས་ཙམ་པ་ནས། མི་རབས་གསུམ་པའི་གི་སྤུ་གུ་ལོ་ཆུང་བ་མང་ཆེ་གི་ད་ད་ལྟའི་གནས་ཚུལ་དེ་འདྲའི་ཅིག་ག་ལ་ཡ་མི་ཚང་མ་གི་བརྙན་ཐུང་བཟོ་མཁན་ཚང་མས་གི་གང་ལྟར་ཅིག་ག་ར་ཁོས་གི་སྐད་ཆ་བཤད་སྟངས་དེ་ལ་བརྟེན་ནས་ཨ་ནི་དེ་གི་དཔེ་ཚོར་བ་ཞེ་པོ་ཅིག་སོ་སོ་ཚོར་བ་གཟུགས་པོ་ནང་ཚོར་བ་སླེབས་དར་ཅིག་གཟུགས་པོ་ཅིག་ཅིག་ཆགས་འོང་དུས་ལམ་སང་ཨ་ནི་དེ་ཁོ་རང་ག་ལ་ཨ་ནི་ཡིད་ཆེས་དང་རྒྱབ་སྐྱོར་སྒོ་ནས་ལམ་སང་ཨ་ནི་མར་དྲ་རྒྱ་ནང་མར་ཐོན་བྱས་ཨ་ནི་སོ་སོ་སོ་བརྙན་ཐུང་བཟོ་ས་ནས་བརྙན་ཐུང་བཟོས་ནས་ཨ་ནི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད། ད་དགེ་རྒན་ལ་མཚན་སྨད་ཤོད། ད་གང་ལྟར་ཅིག་གིས་ད་སྡུག་ཅག་རིགས་དེ་མང་པོ་བཤད་དགོས་དེ་འདྲའི་ཆགས་ཡ་དེ་ཚོ་ད་ང་རང་ཚོ་ག་རེ་ཆགས་དགོས་ཟེར་ན། ང་རང་ཚོ་མི་ཨ་ནི་བརྟག་ཞིབ་ཅི་ཡང་མ་བྱས་པ་དང་ཐོབ་རྒྱག་ལྐོག་རྒྱག་ག་རེ་དྲན་པ་དང་ལམ་སང་བཤད་འགྲོ་ཡ་དུས་ཚོད་དེ་འདྲ་ཞིག་སླེབས་འོང་དུས་ང་ཚོ་འཛམ་བུ་གླིང་ཡོངས་ལ་ཡ་ང་རང་ཚོ་བོད་པའི་གི་ཨ་ནི་སྤྱོད་པ་དེ་ག་འདྲས་ཅིག་མེད། ད་འགྱུར་བ་ག་འདྲས་ཅིག་ཐེབས་འགྲོ་གི་ཡོད་མེད། ད་འདི་ཚོ་ང་ཚོ་ག་ལ་འགྱུར་བ་དེ་འདྲས་ཅིག་ཐེབས་འགྲོ་གི་དེ་ཅིག་རྟགས་མཚན་ཅིག་ཐང་གི་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ནས་འདི་གི་སེམས་འཚབ་ཐོག་ནས་སྐད་ཆ་འདི་ག་ཁ་ཤས་བཤད་མཁན་འགྲོ་སོང་། འདི་ནང་བཞིན་པའི་ཨ་ནི་ཁ་སང་ཉེ་ཆར་ཨ་ནི་Voice of America གི་ནིའུ་སི་ནང་ལ་ཡ་ད་ཊམ་གཞུང་སླེབས་ནས་བྱུང་ནས་ཨ་ནི་ད་འདི་གི་ཨ་ནི་ང་ཚོ་Voice of America ཨ་ནི་གསར་འགྱུར་ཨ་ནི་ལས་ཁུངས་འདི་ག་འདྲས་ཤིག་ད་མུ་མཐུད་ནས་བསྡད་ཀྱི་ཡོད་དམ་མེད་དང་། འདི་ག་ལ་ནི་མ་འོངས་པ་དེ་གཞུང་ཨ་རིའི་གཞུང་གིས་དངུལ་བཏང་གི་ཡོད་དམ་མེད། ད་འདི་ཚོ་གི་སེམས་འཚབ་དེ་འདྲའི་སྐད་ཆ་སླེབས་ནས་བཀའ་མོལ་ཅིག་གསུངས་འོང་དུས། ད་འདི་ནང་ལ་ངས་ཁ་སང་མཆན་ཅིག་བཏང་མཁན་ཅིག་བལྟས། མཆན་བྲིས་མཁན་ཅིག་བལྟས་རོགས། མཆན་བྲིས་མཁན་ཧ་ལམ་བརྒྱ་ཆ་90གིས་ཅིག་གིས་ང་རང་ཚོ་གཞུང་ང་རང་ཚོ་གི་Voice of America ལ་ཡ་ནི་མཚན་སྨད་ཞུ་མཁན་རྐྱང་རྐྱང་རེད་ཤག་དེ་བྱེད་དུས་དངོས་གནས་ཁོ་རང་ཧ་ལས་པའི་གི་སེམས་པ་སྐྱོ་བོ། ད་འདི་རྟགས་མཚན་སྡུག་ཅག་ཅིག་དེ་ནས་ཆགས་དགོས་རེད། རེད་བ། ང་ཚོ་ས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 ོ་ད་དངོས་གནས་བྱས་ན་ང་རང་ཚོ་བོད་པ་ཡིན་པའི་ཐོག་ནས་ང་ཚོ་བོད་པའི་གི་གཞུང་ང་ཚོ་བོད་པའི་གི་གསར་འགྱུར་པ་དེ་འདྲས་ཅིག་ལ་ཡ་ད་དཀའ་ངལ་ཅིག་སླེབས་ཀྱི་ཡོད་ན་ང་ཚོ་སེམས་འཚབ་བྱེད་ཡ་དུས་ཚོད་རེད་བ། ད་གདུང་སེམས་མཉམ་སྐྱེད་ག་འདྲས་བྱེད་དགོས་འདུག་དེ་ལ་ཡ་མ་འོངས་པ་འདི་ག་འདྲས་ཅིག་ང་ཚོ་ད་ཅིག་གི་སུ་རག་པ་བྱེད་དགོས་འདུག་དེ་འདྲས་བསམ་བློ་བཏང་མཁན་དེ། ང་ཚོ་བོད་པའི་མི་རིགས་ཡོད་དོ་ཅོག་དེའི་བསམ་བློ་དེ་བཏང་ཐུབ་པ་བྱེད་དགོས། དངོས་གནས་བྱས་ན་དེ་འདྲ་ཞིག་བཏང་ཐུབ་མཁན་ཞིག་དགོས་རེད། ད་ལས་རྒྱུ་འབྲས་གསུང་མཁན་ཡིན་ན་དེ་ངས་ལས་རྒྱུ་འབྲས་སྒང་སྐད་ཆ་ད་ལས་རྒྱུ་འབྲས་དེ་ཚོ་ལ་ལྟ་ནས་ལས་རྒྱུ་འབྲས་དེ་ག་བ་ཅིག་ལ་འགྲོ་ས་རེད་ཟེར་སེམས་འཚབ་དེ་འདྲ་ཞིག་ག་སླེབས་སོང་། འདི་དང་གཅིག་བྱས། ད་གསུམ་པ་དེ་ག་རེ་ཟེར་ན། ད་ལྟ་ཉེ་ཆར་བོད་ནང་ཡ་ང་རང་ཚོ་བོད་པའི་བུ་མོ་ལོ་ཆུང་ཆུང་ཅིག་ལ་ཡ་ཨ་ནི་བོད་པའི་བུ་མོ་ཁ་ཤས་ཅིག་གིས་ཨ་ནི་གདུག་རྩུབ་དེ་འདྲའི་གདུག་རྩུབ་སྡུག་ཅག་ཞིག་བཏང་བ་དེ་འདྲའི་བརྙན་ཐུང་ཞིག་ད་བཏང་འདུག་བ། འགྲོ་གི་འདུག་བ་དྲ་རྒྱ་ནང་། དངོས་གནས་བྱས་ན་དེ་ཚོ་བཀྲམ་མེད་མ་རེད། ད་ཡིན་ནའི་དེང་སང་བོད་པ་ཚོ་གི་ག་རེ་གི་རྣམ་དཔྱོད་ཆུང་དྲགས་ཀྱི་ཡོད་ན་གང་ལྟར་བསམ་བློ་རྒྱ་ཆེན་པོ་བཏང་མ་ཤེས་ཡིན་ན་རུང་གང་ལྟར་དེ་འདྲའི་དྲ་རྒྱ་ནང་བཀྲམ། དེ་འདྲའི་སོ་སོའི་བོད་པའི་སོ་སོའི་ཞབས་འདྲེན་ཞུ་རྒྱུ་དེ་ཚོ་དྲ་རྒྱ་ནང་བཏོན་འཇོན་ཡིན་དོན་དུ་བྱེད་མཁན་ད་དེང་སང་མང་རུ་མང་འགྲོ་གི་འདུག་དེ་ཚོ་བསམ་ན་དངོས་གནས་བསམ་ན་ད་ནི་བུ་མོ་དེ་ལས་རྒྱུ་འབྲས་མེད་མཁན། ད་ལྟ་བུ་མོ་སྡུག་བསྔལ་དེ་ཚོ་ལ་ཡིན་ད་ལས་རྒྱུ་འབྲས་མེད་མཁན་རྒྱ་མི་གི་བསམ་བློ་ཁུར་མཁན་རེད་འདུག་བ། སྙིང་རྗེ་རྒྱུ་ནས་མེད་མཁན། ད་དངོས་གནས་ཁོ་ར་དེ་འདྲའི་བུ་མོ་ཅིག་རེད། ད་བུ་མོ་གཅིག་ལ་བུ་མོ་གཅིག་གིས་དེ་ནི་བུ་མོ་དེ་གི་གདོང་པ་ལ་ཡ་ད་སྙིང་རྗེ་མེད་པའི་ཐོག་ནས་གདོང་རྒྱག་ཞུ་ཡ་དང་འབོག་སོན་ཞུ་ཡ་དང་འགྲམ་ལྕག་བཤའ་ཡ་དང་ད་སྣ་ཁུང་ནས་ཁྲག་ཐོན་དེ་རེད། ད་དུང་མོ་སྙིང་རྗེ་ག་དོར་ཨེ་འདྲས་བྱས་མཛུབ་གུ་དེ་ནི་ད་ག་ཅིག་ད་དུང་གད་མོ་ཤོར་སོང་། དེ་འདྲས་དཔེ་ངན་པ་ལས་ངན་པ་དེ་འདྲས་བྱེད་ཀྱི་འདུག་བ། ད་དེ་ཚོ་སུས་བྱེད་ཀྱི་འདུག་བྱེད་མཁན་ད་ལོ་ཆུང་ཆུང་མི་རབས་གསུམ་པའི་སྤུ་གུ་རེད་འདུག་བྱེད་མཁན་ཚང་མ། ད་མི་རབས་གསུམ་པའི་སྤུ་གུ་དེ་ག་འདྲས་ཆགས་ས་རེད་ཟེར་བྱས་རོགས། དེ་གི་སེམས་འཚབ། དེ་གི་ངས་ད་དེ་ཚོ་ཕྱོགས་དེ་འདྲའི་གནས་ཚུལ་གསུམ་ལ་བརྟེན་ནས་ལས་རྒྱུ་འབྲས་ཟེར་ཡ་དེ་ད་ཉམས་ཀྱི་ཡོད་པ། ལས་རྒྱུ་འབྲས་བརྩི་གི་མེད་པ་ཅིག་ད་དེ་འདྲས་ཅིག་མཐོང་མཁན་ར་བྱེད་ཀྱི་འདུག་ར། དེ་ཡིན་ཙང་མ་ནས་ད་ལས་རྒྱུ་འབྲས་ཟེར་ཡ་དེ་རྩ་ཆེན་པོ་ག་ཚོད་ཡིན་པ་དང་། དེ་ད་ང་ཚོས་ཅིག་ཧ་གོ་ཡ་གལ་ཆེན་པོ་རེད་བསམ་གི། འདི་ང་ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་དགོས་རྒྱུ་མཚན་གཙོ་བོ་དེ་འདྲས་ཆགས་བསྡད་ཀྱི་འདུག་ར། ད་ལས་རྒྱུ་འབྲས་ཟེར་ཡ་དེ་སྤྱིར་བཏང་གི་ང་རང་ཚོ་ད་ལྟ་བོད་པའི་གི་མི་རིགས་ནང་ལ་ཡ་ད་མི་རབས་དང་པོའི་གི་བོད་ནས་མར་རྒྱ་གར་ལ་ཕེབས་བཞག་རྒྱུ་མི་དགུང་ལོ་བགྲེས་པ་ཚང་མ་གི་ཧ་ལམ་ད་སོ་སོའི་གི་བོད་ཀྱི་ཅིག་གི་ཆོས་དང་རིག་གཞུང་དང་དེ་ཚོ་ད་བདག་པོ་རྒྱག་ཡ་ཧ་ལས་ཡག་པོ་བདག་པོ་རྒྱག་ཡ་རེད་ར། ད་མི་རབས་གཉིས་པ་གི་ཐོག་ནས་ད་ག་ཚོད་ཀྱི་ཉམས་ཆག་འགྲོ་གི་ཡོད་པ་དེ་ད་དེ་གསལ་བོ་ཞིག་ད་ང་ཚོ་ཉམས་ཆག་འགྲོ་བའི་དུས་སླེབས་བསྡད་འདུག་བསམ་འདུག་ མི་རབས་གཉིས་པ་གི་ད་ང་ཚོའི་ལོ་ཚད་ཚོ་ཚང་མར་ཞུ་གི་ཡོད་ད། ད་ལྟ་ཁ་ཤས་ཁ་བདེ་པོ་ཤེས་མཁན་དེ་འདྲ་མི་དེ་འདྲ་འདུག་བ། ཁ་ཤས་སྙིང་རྗེ་ད་ཅིག་ཁ་འདོན་དགེ་སྦྱོར་ཅིག་བྱེད་ཀྱི་ཡོད་ན་རུང་དཔེ་ཅིག་སྔགས་མ་ཎི་འདྲ་བོ་དེ་ས་དེ་ཚོ་འདྲ་བོ་ས་མ་ས་ཅིག་ཡོད་མ་རེད་ཤེས་མཁན་འདྲ་བོ་དེ་འདྲ་འདུག་བ། འོ་སྡིག་པ་ཆེན་པོ་ག་ཚོད་ཡོད་ན་ཁོ་ཁ་ནས་མ་ཎི་བསགས་ཀྱི་འདུག་ན་ཕོ་ཁྱོ་ག་རེད། འདྲེ་དེ་ཡོད་རེད། འདི་སྡིག་པ་བསགས་དུས་ཁོ་རང་ལས་ངན་པ་བསགས་རེད། མ་ཎི་བསགས་དུས་ཚོགས་བསགས་དགོས་རེད། འདི་སོ་སོ་ཧ་གོ་བ་བྱེད་དགོས་རེད། འོ་འདི་ཤེས་ཀྱི་མི་འདུག་བ། ང་ཚོ་མང་པོ་ཅིག་མ་ཎི་འདོན་ཡ་དང་གཅིག་བྱས་ནང་ལ་ཁ་འདོན་དགེ་སྦྱོར་དེ་འདྲ་ད་སོ་སོའི་ནང་ལ་དེ་ནས་འཇོན་གྱི་ཡོད་ན་རུང་འཇོན་གྱི་མེད་ན་རུང་ནང་ལ་ཡ་གཅིག་ཞོགས་ཀས་ཡར་ལངས་ནས་དཔེ་ཆ་ཅིག་ཀློག་གི་ཡོད་ན། ནང་གི་རྩིག་གདན་ནང་བཞིན་བརྩིགས་ཡོད་རེད། ད་མི་དེ་གིས་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་གི་ཡ་གཅིག་གི་ད་ཁོ་བླངས་ས་ཅིག་ཁོ་རང་གི་ཐབས་ཤེས་བྱེད་དགོས་རེད། འདི་སྡུག་ཅག་མ་རེད། ཁ་ཤས་དེ་འདྲས་བཤད་ཀྱི་འདུག་ཁ་འདོན་ཅིག་ཞེ་པོ་བྱས་བྱས་སེམས་ནག་པོ་དང་ཁོག་པ་ནག་སེམས་པ་ནག་པོ་དང་ཁོག་པ་ནག་པོ་མེད་མཁན་སུ་ཡོད་རེད། ད་འདོད་ཁོ་ཚང་མ་ལ་ཡོད་རེད། ཁྱོད་རང་ལ་ཡོད་རེད། ད་ལྟ་བཤད་མཁན་དེ་རེད། སོ་སོ་ཁ་འདོན་མ་བྱས་མི་ལ་སེམས་པ་ནག་པོ་ཁྱོད་རང་ལ་སེམས་པ་ནག་པོ་ཡོད་རེད། ཁྱོད་རང་གོ་ག་རང་ཁྱོད་སེམས་པ་ནག་པོ་བེད་སྤྱོད་བཏང་གི་རེད་ར། ཡིན་ནའི་མི་ཕ་ཆོས་དེ་ཁོ་སེམས་པ་ནག་པོ་དེ་ཡོད་པ་ཆ་ཤོད་ར། ཡོད་ན་བས་ནས་ཁོ་རང་ཁ་འདོན་བྱེད་པ་དེ་བསོད་ནམས་དེ་ཁོ་བག་ཆགས་དེ་ཁོ་ཏན་ཏན་ཁོ་ལས་རྒྱུ་འབྲས་ཅིག་གི་བདག་པོ་རྒྱག་གི་ཡོད་རེད། ཁོ་གི་རྩ་བ་དེ་ཟིན་བསྡད་ཡོད་རེད་ལ། དེ་ཡིན་དུས་ཙམ་པ་ནས་ད་ལྟ་ང་ཚོ་མི་རབས་གཉིས་པ་ན་ད་ཁ་འདོན་བྱེད་མཁན་ག་ཚོད་འདུག་ཅིག་ལྟ་དང་། རེད་བ། ཁ་ཤས་ཁ་དེ་ང་ཆོས་བྱེད་ཀྱི་མེད། གཞན་དོན་སྐྱོ་གི་མེད། ཡིན་ནའི་ང་མི་ལ་སེམས་པ་བཟང་པོ་སེམས་པ་བཟང་པོ་ག་ཚོད་བྱེད་ཀྱི་ཡོད། སེམས་པ་བཟང་པོ་ཏོག་ཙམ་བྱེད་ཀྱི་འདུག་ངོམ་གྱི་རེད། བཤད་ཀྱི་རེད། དེང་སང་འདུག་བ། དྲ་རྒྱ་ནས་བཤད་ཀྱི་འདུག་ངས་འདི་འདི་འདི་བྱེད་ཡོད་དེ་ཁོས་ཀྱི་བྱམས་སྙིང་རྗེ་ཐོག་ནས་བྱེད་ཡོད་ཅིག་རེད་བཟོ་འདྲ་ཞིག་མི་འདུག་བ། ང་རང་རྗེས་མ་མང་པོ་འདི་གི་མིང་འཁྱེར་ཡ་དང་ངས་འདི་འདྲས་སྦྱིན་པ་བཏང་སོང་ཁོ་ཚོས་ངའི་མིང་ཐོན་ནས་ངས་ཀྱི་འདི་ཕྱིར་བཏང་མེ་མོ་རི་ཟེར་ཡ་བསམ་བློ་དེ་འདྲའི་འདྲ་བོ། གཅིག་རྗེས་མ་མི་དེ་ཚོ་སྐད་ལ་ངས་བྱས་ཡོད་བསམ་ངོམ་ཡ་འདྲ་བོ་དང་དེ་འདྲས་ཀྱི་བསམ་བློ་དེ་མ་གཏོགས་དགེ་བའི་སྦྱིན་པ་དེ་ཞེ་དྲག་མི་འདུག་བ། དགེ་བའི་སྦྱིན་པ་དངོས་གནས་ཀྱི་སོ་སོ་སྦྱིན་པ་བཏང་མཁན་མི་གཅིག་གང་ཟག་གཅིག་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གྱི་སྦྱིན་པ་བཏང་མཁན་ཅིག་ན་ཁོས་དེ་ཞེ་དྲག་བཤད་ཀྱི་མ་རེད། རེད་བ། ཁོ་གང་མ་བཤད་ཐབས་ཤེས་བྱེད་ཀྱི་རེད། ད་གང་ལྟར་དེ་འདྲའི་རིགས་དེ་རེད་བ། ཆོས་པ་ཟེར་མཁན་དང་སོ་སོའི་དགེ་བའི་བཤེས་གཉེན་གྱི་བྱ་བ་དེ་འགྲོ་ན་དེ་ཚོ་གསང་སྔགས་ཀྱི་དམ་ཚིག་ཉམས་ན་ཉར་དགོས་པ་བཤད་ཡ་མ་རེད། ཉར་དགོས་རེད། ད་སོ་སོ་གི་སྡུག་ཅག་བྱེད་རྒྱུ་དེ་ཚོ་འགྱོད་པ་དེ་ཚོ་བཤད་དགོས་རེད། འགྱོད་པ་གིས་ང་དེ་འདྲའི་ལས་ངན་པ་བསགས་སོང་། ངས་ད་ཕྱིན་ཆད་དེ་འདྲ་བྱེད་ཀྱི་མེད་ཟེར་འགྱོད་པ་དེ་ཚོ་མར་སངས་ཐུབ་པ་བྱེད་དགོས་རེད། རེད་བ། ཡག་པོ་དེ་ཚོ་ཉར་དགོས་རེད། སོ་སོ་དེ་འདྲའི་བྱེད་མཁན་དེང་སང་དཀའ་ལས་ཁག་པོ་རེད་ད། ད་ངས་ག་རེ་བཤད་དགོས་རེད་ཟེར་ན་མི་རབས་གཉིས་པའི་ནང་ལོགས་ཀྱི་མི་དེ་ཚོ་བཤད་ཀྱི་ཡོད་ད། མི་རབས་དང་པོའི་གི་ཁྱེད་རང་ཚོ་མི་རབས་གཉིས་པར་རྩིས་ཏག་ཏག་སྤྲད་ཡོད་རེད། ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་ཡིན་པ་དང་ནང་གི་ཆོས་དེ་རྩ་ཆེན་པོ་ཡིན་པ། ནང་གི་ཡ་རབས་སྤྱོད་བཟང་སོ་སོའི་གི་བོད་པའི་མི་རིགས་ཀྱི་ལ་རྒྱ་དེ་ཚོ་ཚང་མས་ཕ་མས་བུ་ལ་སྤྲད་ཡོད་རེད་ད། ང་ཚོ་ཕ་མ་རྒན་པར་ཁ་བཏང་ཡ་ཡོད་མ་རེད་ད། སོ་སོ་ཕ་མར་ཁ་བཏང་ཡ་ཡོད་མ་རེད། མི་རབས་གཉིས་པ་དེ་བཤད་ཀྱི་ཡོད་ད། མི་རབས་གཉིས་པ་གིས་སོ་སོ་མི་རབས་དང་པོ་ལ་ཕ་མར་ཁ་བཏང་ཡ་ཁོ་རང་ཡོད་མ་རེད། ལས་རྒྱུ་འབྲས་བཟུང་གི་མ་རེད། ཁ་བཏང་གི་ཡོད་ན་རེད་བ། མི་རབས་གཉིས་པ་ལ་ཁྱོད་རང་ཚོ་ཡག་ཐག་ཆོད་ཁོ་རང་ཚོ་སྙིང་རྗེ། རྩམ་པ་ཟ་ས་ཕོར་ཏོ་མེད་པ་དེ་འདྲའི་གི་དཀའ་ལས་བརྒྱབ་ནས་ནང་ལ་ཡག་གསང་སྔགས་སྲིད་ཇུས་ནས་ཁྱོད་རང་ཚོ་སྤུ་གུ་ཁ་གསོ་རེད། ང་ཚོ་མི་རབས་གཉིས་པ་གསོ་ཡོད་རེད་ད། འདི་ཤེས་དགོས་རེད་དེ། འདི་མི་རབས་དང་པོ་ཕ་མ་ཚོ་བཀའ་དྲིན་ཧ་ལས་པའི་ཆེན་པོ་རེད། ཁོ་རང་ཚོ་ལ་དང་པོ་སྡོད་ས་ཡོད་དང་མེད། བོད་ནས་མར་ཡོང་དུས་ས་དང་གནམ་གྱི་བར་སྟོང་པ་ལག་པ་སྟོང་པ་ཞིག་མར་ཡོང་མཁན་མི་གང་ཟག་དེ་འདྲའི་ཆགས་བསྡད་རེད། ཁོ་རྣམ་པ་མར་རྒྱ་གར་སླེབས་བྱས་དཀའ་ལས་བརྒྱབ་སྐུ་ལས་སྐྱོན་དགོས་ན་སྐུ་ལས་སྐྱོན་ནས་གང་ལྟར་དེ་འདྲའི་བྱས་ནས་ཁ་གསོ་ནས་སྤུ་གུ་མི་རབས་གཉིས་པ་ཧྲ་ཐག་ཐག་ཤོད་ཡ་ཡོད་རེད་ད། ད་མི་རབས་གཉིས་པའི་མི་གིས་མི་རབས་གསུམ་པ་ལ་རྩིས་ག་འདྲས་སྤྲད་ཀྱི་འདུག་ཅིག་ཡག་པོ་ལྟ་དང་ཁྱོད་རང་ཚོ། དང་པོ་ཉིད་ནས་ཁ་འདོན་སྐད་ཆ་སོ་སོ་ཤེས་ཀྱི་ཡོད་མ་རེད། འཇོན་གྱི་ཡོད་མ་རེད་བ། བོད་སྐད་ཡིག་དེ་སོ་སོ་བོད་ཡིག་སྐད་ཡིག་དེ་ཚོ་བྲིས་ཤེས་ཀྱི་ཡོད་མ་རེད། ཁ་ནས་བཤད་ཤེས་ཀྱི་ཡོད་མ་རེད་བ། ད་སོ་སོའི་གི་བོད་པའི་གི་རིག་གཞུང་གཅེས་འཛིན་བྱས་ཡོད་རེད་བ། རིག་གཞུང་ལ་དེ་ཚང་མ་ནང་གི་རྒྱུན་ལྡན་སོ་སོའི་བོད་སྡོད་བོད་ཀྱི་ནང་པ་སོ་སོ་བོད་ནང་ཡོད་ང་རང་ཚོ་གི་སྤྱི་བཏང་གི་ལས་ཀ་རྒྱུན་ལྡན་ག་རེ་ག་རེ་བྱེད་ཀྱི་ཡོད་དེ་ཚོ་ཉམས་ཆག་ག་ཚོད་འགྲོ་འདུག་ཅིག་ལྟ། ད་ཐ་ན་གཅིག་ནས་ཆུང་ས་ཅིག་བཤད་དགོས་ཟེར་ན་ལོ་གསར་གྱི་ཁ་ཟས་བཟོ་ཡ་དེ་ཚོ་ང་ཚོའི་བོད་ཀྱི་རིག་གཞུང་ནང་ཚུད་ཀྱི་ཡོད་རེད། ད་འདི་ད་ལྟ་བཟོ་མ་ཤེས་མཁན་ག་ཚོད་ཆགས་འདུག་ང་ཚོ་མི་རབས་གཉིས་པ་སྐད་བཤད་ཀྱི་ཡོད་ད། ད་དེང་སང་མ་བཟོས་པ་ཅིག་མི་རྩ་ནས་ཉོ་ཡ་འགོ་བཙུགས་ཚར་དུས་རྗེས་མ་མ་འོངས་པ་ཤེས་ཀྱི་ཁོ་རང་མ་རེད། བཟོ་སྐོར་ཐུབ་ཀྱི་མ་རེད། བཟོ་སྐོར་ཤེས་ཀྱི་མ་རེད། ད་འདི་བརྒྱ་ཆ་100ཐག་ཆོད་ཚར། ད་མི་རབས་གཉིས་པ་གི་ད་མི་རབས་གསུམ་པ་རྩིས་སྤྲད་ད་ཕར་བཞག་ཞུ། རེད་བ། འདི་དང་གཅིག་བྱས། ད་མི་རབས་གཉིས་པ་གི་མི་རབས་གསུམ་པ་གི་སྤུ་གུ་ལས་རྒྱུ་འབྲས་ག་འདྲས་ཅིག་ཆགས་ཀྱི་འདུག་ཡག་པོ་ལྟ་ད། ད་སྤུ་གུ་དེ་ཚོ་ག་འདྲས་ཆགས་འདུག་སྤུ་གུ་འཚར་ལོངས་ག་འདྲས་བྱེད་ཀྱི་འདུག་སོ་སོ་སྤུ་གུ་དེ་ཚོ་འཚར་ལོངས་ག་འདྲས་བྱེད་སླེབས་འདུག་བསམ་བློ་ཡག་པོ་བཏང་དགོས་རེད། ད་དེ་ཚོ་ད་ལྟ་བོད་སྐད་དེ་ཤེས་མཁན་མེད་པ་ཅིག་ཆགས་རེད་བ། སྤྱོད་པ་དེ་བོད་པའི་སྤྱོད་པ་དེ་ཡ་རབས་སྤྱོད་ས་དེ་མེད་པ་ཅིག་ཆགས་རེད་བ། ད་ད་ལྟ་དེང་སང་ག་རེ་ཆགས་ཡོད་རེད། ཆུང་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 ད་ལྟ་རང་མཐོང་བཞག་རྒྱུ་ད་ལྟ་རང་མཐོང་རྒྱུ་དེ་ལ་ཚོར་བ་ནས་ད་ལྟ་རང་མཆོང་བཞག་མཁན་དེ་འདྲས་ད་མི་དེ་འདྲས་ཆགས་ཀྱི་འདུག་བ། དངོས་གནས་བྱས་ན། དང་པོ་ཉིད་སྐད་ཆ་དེ་བདེན་པ་རེད་འདུག་མི་འདུག་ཞིབ་དཔྱོད་བྱས། ཞིབ་དཔྱོད་བྱས་ནས་ད་དེ་སྐད་ཆ་དེ་ག་འདྲས་ཅིག་ག་ལ་སླེབས་འདུག་འདི་ནས་གཞུང་གིས་ག་རེ་བྱེད་ཀྱི་འདུག་ཨ་ནི་ཚོགས་པས་ག་རེ་བྱེད་ཀྱི་འདུག་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ད་འདི་ག་ལ་སྐད་ཆ་ག་རེ་ཡོང་ས་རེད་ལབ་ཡ་བསམ་བློ་དེ་འདྲ་དེ་འདྲའི་བསམ་བློ་ཁོ་རང་མི་འདུག་བ། ལམ་སང་མཆོང་བཞག་དང་ནག་ཁུང་ན་མཆོང་ཚར་དུས་ཙམ་པ་ན་པད་ཁོ་སོ་སོ་ཤེས་ཡག་དེ་མ་གཏོགས་བདེན་པ་མེད། གཞན་དག་ད་ལྟ་ཡི་ཁོ་རང་མེད། ཧ་གོ་ར་གོ་ཤེས་ཁོ་རང་མ་འོང་ལབ་ཡ་དེ་འདྲའི་དེང་སང་དུས་ཚོད་སླེབས་འདུག་ད་དེ་ཚོ་ག་བ་ཆགས་དགོས་རེད། ལས་རྒྱུ་འབྲས་ཟེར་ཡ་དེ་མེད་པ་རྒྱུ་དེ་ལ་ཆགས་དགོས་རེད་ད། དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ་བཛྲ་ས་ཏྭ། ད་ང་ཚོ་ག་རེ་ཆགས་ས་རེད། ག་རེ་བྱེད་ས་རེད། ངས་ཤེས་ཀྱི་མི་འདུག་རེད་བ། ང་རང་ཚོ་ད་བོད་པའི་གི་མི་རིགས་འདི་ག་འདྲའི་ཆེད་ལ་འགྱུར་འགྲོ་གི་ཡོད་པ་དང་། ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་དེ་འདྲ་རེད་རེད་བ། དཔེ་བཀའ་དྲིན་ཆེན་པོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་སྨོན་ལམ་འདི་རྒྱག་ཡ་ཡིན། ང་རང་ཚོ་ད་བོད་པའི་གི་མི་ཚོ་གི་ག་རེ་བྱེད་ཀྱི་འདུག་དྲང་མོ་ཡིན་ན། ད་དངོས་གནས་བྱས་ན་བོད་ནས་ཁ་སང་བོད་པའི་གི་བརྙན་ཐུང་ཅིག་འདུག་བ། འདི། ཨ་ནི་དཔེ་སེམས་ཕམ་པོ་རེད་བ། དེ་འདྲའི་དངོས་གནས་ཁོ་རང་སྙིང་རྗེ་མེད་རྒྱུ་དཔེ་ད་དཀོན་མཆོག་གསུམ་ཨ་མ་མ་མ་རྡུང་སྟངས་དུ་ལྟ་ད། བུ་མོ་གསུམ་བཞི་ཅིག་འདུག་བ། ངས་ལབ་ཀྱི་འདུག་བ། བོད་པའི་བུ་གིས་བྱེད་ཀྱི་རེད། བུ་མོ་བྱེད་ཀྱི་མ་རེད་ལབ་ཡ་ཞིག་བསམ་བློ་དྲན་གྱི་ཡོད། ཡིན་ན་རེད་མི་འདུག་དེང་སང་བུ་མོས་བྱེད་ཀྱི་འདུག་ད། སྡུག་ག་ད་པོ་ར་བུ་མོས་བྱེད་ཀྱི་འདུག་བུ་མོས་འདྲ་མི་འདྲ་པོ་ར་བྱེད་ཀྱི་འདུག་ད། ད་ལྟ་བོད་པ་བུ་མོ་དེ་ག་འདྲ་འདུག་མ་རེད། བུ་མོ་གདོང་པ་ལ་འགྲམ་ལྕག་གཞུ་བ་མ་ཚད་ཀྱི་མ་རེད། སྦོ་སུན་གཞུ་བ་ཚད་མ་གདོང་ལྕག་གཞུ་མཁན་འདུག་ད་དཔེ་རོ་གདོང་པ། ཨ་མ་མ་མ་ཕ་གི་དེ་བུ་མོ་རོ་ཤ་ཚ། ག་འདྲ་ཞུ་གི་འདུག་མ་རེད། ད་ལས་རྒྱུ་འབྲས་སྲུང་ས་རེད། སྙིང་རྗེ་ཟུར་གཅིག་མེད་པ་ཅིག་གི་འཚོ་བ་དེ་ད་ལྟ་མཐོང་སོང་བ་དེ་ལ། དེ་ལ་དེ་ཙམ་པ་ད་ནང་པ་སངས་རྒྱས་པའི་ཆོས་ཉམས་ཆག་ག་ཚོད་ཅིག་འགྲོ་གི་ཡོད་ས་རེད། དྲང་པོ་བཤད་ན། ང་འདྲ་བྱས་ན་སོ་སོ་དྲང་པོ་བཤད་ན་ལུང་པ་སོ་སོ་མ་ཡིན་པའི་ལུང་པ་ཁ་ཆེ་མི་རིགས་དང་དེ་འདྲའི་གི་དེ་འདྲའི་ཕྱི་ཁོག་ལ་སེམས་པ་ལ་དཔེ་སྡུག་སྣང་སླེབས་ཀྱི་ཡོད། ཨ་ཙི་དེ་འདྲའི་ད་ལས་ངན་པ་བྱེད་མི་རུང་རེད་བསམ། ང་ཚོ་བོད་པས་བྱེད་ཀྱི་འདུག་ད་དེ། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་པ་ཞིག་བྱེད་ཀྱི་འདུག་ད་དེ་ཚོ་ད་ལས་རྒྱུ་འབྲས་སྲུང་གི་མ་རེད་བ། མ་རེད་པས་མོ། ད་དེ་ག་འདྲས་ཆགས་དགོས་དེ་མི་རབས་གསུམ་པ་སྤུ་གུ་དེ་ཚོར་ད་ལོ་ཆུང་བ་དེ་ཚོ་རྐྱང་རྐྱང་། དེང་སང་ལོ་ཆུང་བ་དེ་ཚོ་བྱེད་སྟངས་དེ་ཚོ་གཅིག་ལྟ་ད་ཡག་པོ་བྱས། ཆོས་ག་འདྲས་ཅིག་ལ་སླེབས་ས་རེད། འོ་མི་ཚེ་ག་འདྲས་ཅིག་སྤུས་ས་རེད། དྲང་པོ་བཤད་ད། ད་དེ་ཚོ་དཔེ་ཕངས་པོ་རེད་བ། སྐད་ཆ་ཆུང་ཆུང་ཅིག་དེ་ཆེན་པོ་ག་འདྲས་བཟོ་ཐུབ་ཀྱི་འདུག་ད་དེང་སང་། དྲ་རྒྱ་ཚིག་ངན་དེ་དཔེ་སྡུག་ཅག་རེད་ཟེར་འདིར་ད། ད་ནི་དངོས་གནས་བྱས་ན་ང་ཚོ་དེ་འདྲའི་བོད་པའི་བུ་མོ་གཅིག་ལ་གདུག་རྩུབ་བཏང་རྒྱུ། བོད་པའི་བུ་མོ་གིས་བོད་པ་བུ་མོ་གཅིག་གདུག་རྩུབ་བཏང་། ང་ཚོའི་བོད་པའི་བོད་པའི་ཞབས་འདྲེན་ཞུ་རྒྱུ་དེ་འཛམ་བུ་གླིང་སྟོན་དགོས་རེད་ལབ་མཁན་དེ་འདྲ་མང་པོ་འདུག་དེང་སང་། དེ་ཚོ་སྟོན་དགོས་རེད། དེ་འདྲའི་ཧ་གོ་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་བཤད་མཁན་མང་པོ་འདུག་དེ་འདྲ་རེད་བས་ད། སོ་སོའི་གི་བཀའ་དྲིན་རྗེས་དྲན་ལྟ་བུ་དྲན་མ་སྐོར་ཁག་མི་འདུག་སོ་སོ་ཆུང་ཆུང་ནས་འདྲ་ཆུང་ཆུང་བྱེད་ཚར་སོང་ན་རོ། ལོ་15 20ད་ནི་ལྟོ་ཕེ་རི་ཟ་ནི་དཀའ་ལས་བཀའ་དྲིན་དེ་འདྲའི་ཅིག་བྱས་ནས་སོ་སོ་སློབ་སྦྱོང་བསླབ་ཤོག་ག་རེ་བྱས་ན་དེ་ཚོ་པུ་ར་བརྗེད་འགྲོ་གི་འདུག་སྐད་ཆ་ཆུང་ཆུང་ཅིག་གིས་ག་ཚོད་ཆེན་པོ་བཟོ་བཞག་ལས་རྒྱུ་འབྲས་རོ། ལས་རྒྱུ་འབྲས་ཟེར་ཡ་དེ་འོ་མ་ནི་པད་མ་ཧོ། ད་ག་རེ་ཆགས་ཀྱི་ཡོད། རྗེས་མ་མ་འོངས་པ་ག་འདྲས་ཆགས་ས་རེད། ང་ཚོ་བོད་པའི་སྤུ་གུ་ཚོ་ག་རེ་ཆགས་ས་རེད། དངོས་གནས་གུ་རུ་རིན་པོ་ཆེ་པད་མ་དཀར་དང་ལུང་བསྟན་གསུང་བ་ནང་བཞིན་ཆགས་འགྲོ་ས་རེད། ང་ཚོ་བོད་པ་དང་དཀོན་མཆོག་འོ་མ་ནི་པད་མ། བོད་པ་མི་འདི་ཚོ་དཀོན་མཆོག་གསུམ། དེ་ནི་བོད་པ་མི་ཕྲག་དོག་ཆགས་སྡང་ཞེ་སྡང་ག་འདྲ་སྡུག་ཅག་འདུག་བོད་པ་ལ། དངོས་གནས་བྱས་ན་དེ་འདྲ་ཡོང་མི་དགོས་འགྲོ་ཅིག་ཡོད་རེད་བ། ནང་པ་སངས་རྒྱས་པའི་ཆོས་པ་བྱས་ན་རེད་བ། ཆོས་བྱེད་མཁན་བྱས་ན་དངོས་གནས་ཆོས་རྩ་ཆེན་པོ་ཞིག་ང་ཚོ་ལ་ཡོད་རེད་བ། ད་དེ་འདྲ་ང་ཚོ་ལས་རྒྱུ་འབྲས་ཀྱི་ཐོ་ཡས་ཅིག་ཡོད་རེད་བ། མི་རབས་དང་པོའི་གི་དཀའ་ལས་ག་འདྲས་བརྒྱབ་ཡོད་རེད་བ། བཀའ་དྲིན་ག་འདྲས་ཆེན་པོ་བྱས་ཡོད་རེད་ང་ཚོ་ལ་རེད་བ། དེ་དུས་ཙམ་པ་ནས་འཛམ་བུ་གླིང་ནང་ལ་བོད་པ་ཟེར་མཁན་མི་བཟང་པོ། བོད་པ་མི་ཡ་རབས་སྤྱོད་བཟང་། དེ་འདྲས་དེ་འཛམ་བུ་གླིང་ནང་བཤད་མི་དེ་ཚོ་གི་ཕྱི་རྒྱལ་དེ་ཚོ་གི་བོད་པ་མི་འཐེན་མཁན་ཐོན་ཡས་འདོད་པ་ཡོད་མཁན་དེ་འདྲ་ཆགས་དགོས་རེད། ད་དེང་སང་བོད་པ་ལོ་ཆུང་བ་ག་རེ་ག་རེ་བྱེད་ཀྱི་འདུག་འཛམ་བུ་གླིང་ལ་ད་བོད་པ་ཡོང་ཡས་ཕར་བཞག་ནས་ད་བོད་པ་བཀག་ཡས་ཀྱི་དུས་ཚོད་སླེབས་ཡས་ཀྱི་ཉེན་ཁ་འདུག་བ། རྗེས་མ་བོད་པ་ལོ་དེ་ཁོང་ཁྲོ་ཟ་མཁན་དེ་འདྲ་ཆགས་ས་རེད་བ། ང་ཚོ་མང་པོ་བོད་པ་ང་ཚོ་གི་བྱེད་སྟངས་དེ་ཚོ་ལྟ་ན། འོ་མ་ནི་པད་མ་ཧོ། བཛྲ་དང་དངོས་གནས་ལབ་ཡོད་ད། དེ་ཚོ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཨ་ཙི་ད་རྩ་ཆེན་པོ་དེ་འདྲས་ཅིག་སོ་སོ་ལ་ཡོད་དེ་སོ་སོ་བྱེད་མ་ཐུབ་ན་དཀའ་ལས་ཁག་པོ་རེད་ད། དེང་སང་ང་ཚོ་བོད་པ་ན་དྲ་རྒྱ་ལ་ཅིག་ལྟ་ད་ཨ་མ་སྐད་ཆ་བཤད་མཁན་དེ་ཚོ་ག་རེ་འདུག་ཚང་མ་ཕར་ཚུར་དཀོན་མཆོག་གསུམ་རྡོ་རིལ་དུག་རྫས་ཤེས་རིག་ཚང་གི་རྐྱང་རྐྱང་རེད་དོ། དྲང་པོ་བཤད་ད། འོ་མ་ནི་པད་མ། ང་ད་ཁ་ཚིག་དེ་Voice of America གི་དེ་ཅིག་གི་དེ་ག་ལ་བཀའ་མོལ་གསུང་མཁན་ཞིག་འདུག་བ། ཁོ་རང་གིས་ཅིག་བཤད་དུས་ཙམ་པ་འོག་ལ་མཆན་ཞིག་བཏང་ཡ་རོགས། དངོས་གནས་ཁོ་རང་སེམས་པ་སྐྱོ་ངལ་འདྲ་བྱས་སོང་། བོད་པ་མི་དེ་ཚོ་ཨ་ཙི་སོ་སོ་རྐང་པ་སྟ་རེ་གཞུ་ཐག་ཆོད་གཞུ་གི་འདུག་ད། སོ་སོ་གཞུང་སོ་སོ་ཅིག་གི་ད་གསར་འགྱུར་པ་དེ་འདྲས་ཅིག་མེད་པ་ཆགས་འགྲོ་གི་ཡོད་ན་པའི་ད་འདོད་དེ་ལ་ཅིག་གི་འདུག་ཅིག་སེམས་སྐྱོ་ན་ད་ཕར་བཞག་ཤོར་བ། ཨ་ནི་ཅིག་གི་ད་དེ་ལ་ཡ་ཅིག་གི་ད་ཚུར་ག་འདྲས་སེ་དྲག་ཐུབ་ཀྱི་རེད། ཐབས་ཤེས་བྱེད་ཡ་སྐད་ཆ་ད་ཕར་བཞག་ཤོར། དེ་འདྲའི་སྒོ་རེད། ཨོ་ཏག་ཏག་བྱུང་རེད་ཟེར་ཡ་འགྲོ། ད་ཁྱོད་ཚོ་མ་འོས་རེད་ཟེར་རོ། ཁྱོད་ཚོ་རྐུ་མ་རེད་ཟེར་རོ། ཁྱོད་ཚོ་ཟ་རྐྱང་རྐྱང་དེ་འདྲས་བཤད་ཀྱི་འདུག་བ། ད་དེ་ཚང་མ་བོད་པ་ད་ཡིན་གྱི་མ་རེད་བ། ད་དེ་ནང་རྒྱ་མིས་རྒྱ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 ་མིས་གོ་སྐབས་ཏན་ཏན་ཟིན་ནས་ད་དེ་ནང་དེང་སང་ཆེ་ན་དྲི་ངན་དེ་ཚོ་མང་པོ་ཞུ་ལས་སྐོར་རྒྱ་མིའི་སྐད་ཆ་རང་ཤེས་མཁན་རྒྱ་མི་གི་ད་བོད་ཤེས་མཁན་དེ་ནང་ག་ཚོད་ག་ཚོད་ཡོད་རེད་བོད་པ། རྒྱ་མི་གི་ཕོ་གསར་དེ་ད་དེ་ཚོ་གི་བྲིས་ཀྱི་རེད་བ། བྲིས་གོ་སྐབས་རེད་བ། ད་དེ་འདྲའི་སྡུག་རུས་སྡུག་ཚིག་དེ་འདྲའི་བྲིས་ཨ་ཙི་ང་ཚོ་བོད་པ་ངོ་མ་རེད་མོ། ད་ང་ཚོ་དེ་འདྲའི་ཅིག་ལས་ངན་པ་ཅིག་བསགས་འགྲོ་གི་འདུག་བཛྲ་ས་དང་གར་ཆགས་ས་ཧ་གོ་ས་མ་རེད་ད། ཨ་ནི་ལོ་ཆུང་བ་འདི་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ལོ་ཆུང་ཆུང་འདི་ཚོ་ལམ་སང་མ་མཆོང་། སྐད་ཆ་ག་རེ་ཡིན་ན། དྲང་པོ་བཤད་ད། ཨ་འདི་ག་གཅིག་ཅིག་ད་ལྟ་བོད་ནས་གཅིག་གི་བུ་མོ་གཅིག་ལ་དེ་འདྲའི་གདུག་རྩུབ་བཏང་རྒྱུ་འདི་ཚོ་གསར་འགྱུར་ནང་བཀྲམ་ཡས་མ་རེད། དེ་ག་འགྲེལ་བཤད་རྒྱག་དགོས་མ་རེད། དེ་ང་ཚོ་ཞབས་འདྲེན་ཞུ་རྒྱུ་ང་ཚོ་འགྲེལ་བཤད་རྒྱག་དགོས་པ་ད་འགྲེལ་བཤད་རྒྱག་ཡས་མ་རེད། དྲང་པོ་བཤད་ད། དེ་ཚོ་ལ་ང་ཚོ་ཞིབ་འཇུག་བྱེད་དགོས་རེད། བོད་པ་བུ་མོ་རྡུང་མཁན་དེ་ཚོ་སུ་རེད་དོ། རྡུང་དགོས་པའི་རྒྱུ་མཚན་ག་རེ་འདུག་ཡང་བུ་མོ་དེ་ཚོ་གཅིག་གིས་རྐང་བཙུགས་ནས་ད་དེང་སང་གོ་སྐབས་དེ་འདྲ་ཞིག་ལེན་གྱི་ཡོད་རེད། ད་བོད་པའི་ནང་ལོགས་རྐང་བཙུགས་ནས་བོད་པ་ཞབས་འདྲེན་ཞུ་ཡས་ཀྱི་བརྙན་ཐུང་བཟོས། རྗེས་མ་རྒྱ་མི་གིས་ཕོགས་བཟང་ཡས་མི་འདུག་དེ་འདྲའི་རྐང་བཙུགས་ནས་བཟོས། རྐང་བཙུགས་ནས་དེ་འདྲའི་བཏོན། གང་ཟེར་ན་འཛམ་བུ་གླིང་ད་བོད་པ་ལ་ཡ་དེ་སྡུག་ཅག་བཟོ་ཡས་ཀྱི་ཐབས་ཤེས་བྱེད་མཁན་རྒྱ་ནག་མི་མང་པོ་ཡོད་རེད། དེ་འདྲ་གཞུང་གིས་བྱེད་མཁན་དེ་འདྲའི་ལས་ཀ་བསྐུལ་མཁན་དེ་འདྲའི་གླ་ཆ་སྤྲད་ནས། ད་དེ་འདྲའི་བརྙན་ཐུང་ཡིན་སྲིད་ཀྱི་རེད། ང་ཚོ་ཤེས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ན་ཨ་ནི་ང་རང་ཚོ་བོད་པས་ང་རང་ཚོ་ཞབས་འདྲེན་ག་ཚོད་ཞུས་སོང་མིག་མ་གདངས་སྐད་བཤད་ན། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དེང་སང་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་རྒྱ་མི་ཕོགས་བཟང་མཁན་དཔེ་མང་པོ་ལས་ཀ་དེ་འདྲའི་སྤེལ་མཁན་དེ་འདྲ་ཡོད་རེད། ད་ལས་འགུལ་སྤེལ་མཁན་དེ་འདྲ་དྲ་རྒྱ་ནང་འདྲ་མི་འདྲ་བཤད་མཁན་དེ་འདྲ། དྲང་པོ་ད་གཞུང་ལ་ག་རེ་སྡུག་རུས་སྡུག་ས་བཤད་ཡག་དགོས་འདུག་རྒྱལ་བ་རིན་པོ་ཆེ་མཚན་སྨད་ག་འདྲས་ཞུ་དགོས་འདུག་ཞུ་སྟངས་དེ་ག་འདྲས་ཟིན་ཐབས་ལམ་ག་འདྲས་འཚོལ་དགོས་འདུག་འོ་ཞུ་དུས་ཙམ་པ་ནི་ད་ག་འདྲས་ཟིན་འགྲོ་དགོས་འདུག་སློབ་གྲྭ་ཕྱོགས་ནས་ཡར་འགྲོ་ན་དགའ་ས་རེད། ཚོགས་པ་བཏོན་ནས་ཡར་འཛུལ་ནས་ག་འདྲས་དགའ་ས་རེད། གཞུང་ཐོག་ནས་འགྲོ་ན་དགའ་ས་རེད། ཞབས་འདྲེན་ག་འདྲས་ཞུ་དགོས་འདུག་གྲོས་ཚོགས་ནང་སྐད་ཆ་ག་འདྲས་ཞབས་འདྲེན་ཞུ་ཡ་ཐབས་ཤེས་བྱེད་དགོས། དེ་འདྲས་བྱེད་མཁན་དཔེ་མང་པོ་ཡོད་རེད། ད་ང་ཚོ་བསམ་བློ་ཡག་པོ་བཏང་། ང་རང་ཚོ་བོད་པ་ཚོ་ཀླད་པ་དེ་སྒོ་རྒྱ་ཆེ་བསམ་བློ་བཏང་། མི་མང་ཚོ་བསམ་བློ་ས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 ོ་རྩ་དོན་དང་དེ་ཚོ་གར་བསམ་བློ་ཡག་པོ་བཏང་། ང་ཚོ་བོད་པ་དེ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་བགྲེས་པོ་ཕེབས་རེད་དེ། ང་ཚོ་ད་ལྟ་འདི་སླེབས་པའི་ཨ་ནི་འགན་ཆེ་དང་། ང་རང་ཚོ་ཤ་ལ་ཅིག་བོད་རིགས་སྤུན་ཟླ་ཚོ་གི་ད་ཚུར་རང་དབང་ལུང་པ་ཅིག་ག་འདྲས་བཟོ་ཐུབ་ས་རེད། འདི་གར་ཐབས་ཤེས་བྱས་ནས་ང་ཚོ་ད་ག་འདྲས་བྱས་ནས་ད་ང་རང་ཚོ་ཆོལ་ཁ་གསུམ་དེ་གཅིག་སྒྲིལ་ལ་སྡོད་ནས་རུག་རུག་བྱས་ནས་ག་འདྲས་བསྡད་དགོས་ས་རེད། དེ་འདྲའི་བསམ་བློ་བཏང་ཡ་དེ་ཚོ་ཛ་དྲག་པོ་དེ་འདྲའི་ཅིག་ག་དུས་ཚོད་སླེབས་བསྡད་ན། ད་དུང་ང་ཚོ་འདི་ཚོ་ཕར་བཞག་ནས་ང་རང་ཚོ་ནང་ལོགས་ཕར་ཚུར་ཞབས་འདྲེན་ཞུ་རེས་བྱེད་ཡ་དང་མཚན་སྨད་ཞུ་ཡ་དང་བོད་པས་བོད་པ་མར་འཐེན་ཡ་ཐབས་ཤེས་བྱེད་ཡ་དེ་འདྲའི་ཕྱིན་ད་ང་ཚོ་འགྲོ་བསྡད་ཀྱི་འདུག་ད་འདི་ཚོ། ད་འདི་ཚོ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཨོཾ་མ་ཎི་པདྨེ། ང་ཚོ་ནི་མི་ཚེ་ཐུང་ཐུང་དཔེ་རེད་ད། མི་ཚེ་དཔེ་མི་ཚེ་ཐུང་ཐུང་རེད། མི་རབས་དང་པོ་རྫོགས་ཚར་འགྲོ་དགོས་རེད་ད། མི་རབས་དང་པོ་རྫོགས་འགྲོ་དགོས་རེད་ད། མང་ཆེ་རྫོགས་འགྲོ་རེད་ད། མི་རབས་དང་པོ་མི་ཧ་ལམ་ལོ་80་90་སླེབས་ཚར་རེད་ད། ལོ་80་90་སླེབས་མཁན་འདི་ཚོ་མ་གཞི་ལྷག་ཡོད་མ་རེད་ད། འདི་ཚོ་ག་ཚོད་ལྷག་ཡོད་རེད། ཁྱོད་རང་རྩིས་རྒྱག་ད། བརྒྱ་ཆ་10་ཙམ་5་ཙམ་མ་གཞི་ལྷག་ཡོད་ཆོག་མ་རེད་རོ། ད་བརྒྱ་ཆ་5་ལྷག་རྒྱུ། ད་མི་རབས་གཉིས་པ་སླེབས་ཚར། ང་ཚོ་མི་རབས་གཉིས་པ་ལོ་60་སླེབས་འགྲོ་གི་རེད། ང་ཚོ་ད་སོ་སོ་གི་ག་རེ་བྱེད་ས་རེད། སོ་སོ་སོ་ལྟོ་གོས་ལ་མགོ་འཐོམ་བསྡད་ན་འགྲིག་ས་རེད་པས། སོ་སོ་སྤུ་གུ་གསོ་མ་ཐུབ་བསྡད་ན་འགྲིག་ས་རེད་པས། ད་བསམ་བློ་བཏང་ད། ད་དེ་ཚོ་དྲང་པོ་བཤད་ད། ང་ཚོ་བསམ་བློ་རྒྱ་ཆེན་པོ་མ་བཏང་ན་ད་ང་ཚོ་མི་མང་མང་པོ་ཅིག་ག་རེ་ག་རེ་ཆགས་ད། ང་ཚོ་ད་བརྙན་ཐུང་ནང་ལྟ་ད། དྲང་པོ་བཤད་ད། གཞུང་ལ་ཁ་གཏད་བཅག་མཁན་རྐྱང་རྐྱང་རེད་དོ། ཡག་པོ་ལྟ་དུས་ད། ང་རང་ཚོར་ད་དེ་རྒྱ་མི་མ་རེད་ད། གཞུང་ང་ཚོ་བཙན་བྱོལ་གཞུང་ལ་ཁ་གཏད་བཅག་ང་ཚོ་རྒྱ་མི་མ་རེད་ད། བོད་པ་མི་རང་ད། འོ་བཙན་བྱོལ་གཞུང་ལ་ཡ་ཅིག་ད་འགྲིག་མི་འདུག་འགྲིག་མི་འདུག་བཤད་མཁན་མང་པོ་ཅིག་སློབ་གྲྭ་ལ་ཡ་ད་འགྲིག་མི་འདུག་འགྲིག་མི་འདུག་ཤོད་མཁན་དེ་ཐོན་གི་འདུག་བ། ད་འདི་ནང་བཞིན་ཚོགས་པ་ལ་འགྲིག་མི་འདུག་འགྲིག་མི་འདུག་ཐོན་གི་འདུག་བ། ད་དེ་འདྲའི་ག་ཚོད་ཐོན་སོང་། དྲང་མོ་ད། ད་དེ་ཚོ་ཚང་མ་དོན་ཡག་པོ་རེད་པས། ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། དྲང་པོ་བཤད་ན། ད་ལྟ་ཁ་ཤས་ད་དུང་བཤད་ཀྱི་འདུག་བ། དེ་ང་སྐད་ཆ་དེ་ད་རྐང་ཚོ་སྤྲད་མཁན་ད་གྲོང་མི་འདུག་ད། ག་རེ་ཡིན་ན་ཡིན། སོ་སོའི་གི་གནས་ཚུལ་ཅིག་རྙོག་དྲ་ཅིག་བྱུང་ཡོད་ན། རྙོག་དྲ་དེ་བྱུང་ས་དེ་གང་ཟག་ཅིག་ན་གང་ཟག་དེ་གཅིག་པུ་ཟིན་དགོས་རེད། གང་ཟག་དེ་གཅིག་པུ། ད་དཔེར་ན་ཆ་བཞག་ན་ངས་དགོན་པ་གཅིག་གི་གྲྭ་པ་གཅིག་གི་ད་ཅིག་ཆགས་ཡོད་ན་གནས་ཚུལ་ཅིག་དཔེར་ན་ཆ་བཞག་ན་ད་ལྟ་ངས་དངོས་སུ་འདི་ད་དཔེ་བཞག་དགོས་མི་འདུག་ད་ལྟ་བོད་ནས་ཡོང་རྒྱུ་བོད་པ་བུ་མོ་གཅིག་ལ་ཡ་གནས་ཚུལ་འདི་བྱུང་རེད་བ་ད། ད་བོད་པ་བུ་མོ་འདི་གཅིག་པུ་གཅིག་བོད་པ་བུ་མོ་འདི་མིང་བཏོན་ནས་བོད་པ་བུ་མོ་འདི་འདྲས་ཀྱི་རྡུང་བཞག་ལ་སྐད་ཆ་འདི་ག་ལ་བཞག་ཡོད་ན་སྐད་ཆ་འདི་རང་བསྡད་ཀྱི་རེད་བ། ད་སྐད་ཆ་འདི་བཟོ་སྟངས་བྱེད་རོགས། ག་འདྲས་བཟོ་བཟོ་རོགས། སོ་སོ་སྐད་ཆ་ག་བཟོ་གི་འགྲོ་ན། ད་སྐད་ཆ་ངས་ཀྱི་དཔེ་བྱས་ངས་ཀྱི་སྐད་ཆ་བཟོ་བཞག་རོགས། ད་བཟོ་དུས་ག་འདྲས་སྐད་ཆ་ག་འདྲས་གོ་འདུག་གོ་བ་ལེན་གྱི་འདུག་བལྟས་ཨ། དབུས་གཙང་བུ་མོ་གཅིག་དབུས་གཙང་བུ་མོ་དེ་འདྲས་ཀྱི་རྡུང་བཞག་ཟེར། ད་དབུས་གཙང་བུ་མོ་དེ་རེད་བ། ད་དབུས་གཙང་བུ་མོ་དེ་རྡུང་བཞག་ཟེར་ལབ་དུས་ཙམ་པ་ནི། ཡང་ང་དབུས་གཙང་ལ་འདྲ་མི་འདྲ་ལབ་ཀྱི་མེད་ད། དབུས་གཙང་ང་ཚོ་དཔེ་བཀའ་དྲིན་ཆེན་པོ་རེད། རེད་བ། ང་དབུས་གཙང་ལ་ཁ་བཏང་དགོས་གལ་མེད་ཟེར་རེད་བ། ཡིན་ནའི་དབུས་གཙང་བུ་མོ་གཅིག་ལ་དབུས་གཙང་བུ་མོ་རུག་རུག་བྱས་ནས་རྡུང་བཞག་ལབ་དུས་སྐད་ཆ་འདི་བཤད་སོང་ན། ངས་དབུས་གཙང་སྐད་ཆ་བཤད་ཀྱི་མེད་ད་ལབ་དགོས་ད་ཡ། ཁ་ནས་རེད་བ། ཡིན་ནའི་ཁ་ནས་དབུས་གཙང་སྐད་ཆ་འདི་མིང་རྫིག་པོ་རུ་བཏོན་དགོས་རེད། དེ་ལབ་དུས་ཙམ་པ་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ལབ་དུས་བུ་མོ་དེ་མིང་གང་ཟག་ཅིག་གི་མིང་དེ་བཏོན་གང་ཟག་ཅིག་ཏུ་སྐད་བཤད་ན་ང་ཚོ་སུ་གཅིག་ཧ་གོ་མ་རེད་ད། འོ་ར་ཁོ་ག་ནས་ག་ནས་སུས་ག་ཅིག་རྡུང་ཡིན་ང་ཚོ་ཧ་གོ་མ་རེད་ད། ད་གང་ཟག་དེ་ག་ལ་རྒྱབ་ལ་ད་འདོད་མིང་ཐོ་ཐོལ་བ་རྒྱབ་དུས་དབུས་གཙང་ལབ་དེ་སྐད་རྒྱབ་ལ་རྒྱབ་ཚར་དུས་ཨ་ནི་ཆེན་པོ་ཆགས་ཚར་རེད། དེ་བྱས་ད་དབུས་གཙང་ཆགས་ཚུལ་ད་དབུས་གཙང་མི་ལ་ད་ཁ་བཏང་མེད་རོགས་ཆགས་ཀྱི་འདུག་ད་བཤད་ན་ཁ་བཏང་མེད་ལབ་ཀྱི་རེད་བ། ད་མི་རིགས་ཁ་ད་ང་དབུས་གཙང་ལ་ཁེ་ཁུ་ཞིག་ལབ་ཡ་མེད། དབུས་གཙང་ཟེར་ན་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་ང་ཚོ་བོད་པ་མི་རིགས་རེད་ད། ཡིན་ནའི་དབུས་གཙང་བུ་མོ་གཅིག་ལ་དབུས་གཙང་བུ་མོ་རུག་རུག་བྱས་ནས་རྡུང་བཞག་ལབ་ཚོད་ན། སྐད་ཆ་དེ་ག་བ་ག་ས་ལ་ཁྲིད་ཆོག་འདུག་བ། དེ་ནང་བཞིན་པའི་ད་ལྟ་ང་ཚོའི་གི་སྐད་ཆ་གཅིག་གི་གང་ཟག་ཅིག་གི་དེ་འདྲའི་སྐད་ཆ་དེ་སླེབས་སོང་བ། སྤུ་གུ་དེ་སློབ་གྲྭ་དགེ་རྒན་ཡིན་ན་དགེ་རྒན་དེ་གཅིག་པུ་ཅིག་མིང་བཏོན་སོང་ན། སློབ་གྲྭ་དེ་མིང་བཏོན་མེད་ན་རྙོག་དྲ་ཡོད་མ་རེད། དགེ་རྒན་དེ་གཅིག་པུ་ལ་སྐད་བཤད་ཡོད་རེད། དགེ་རྒན་དེ་སྐད་ཆ་མ་བཤད་བཤད་སློབ་གྲྭ་གང་ཟག་མིང་བཏོན་སློབ་གྲྭ་མ་བཀའ་དྲིན་ཆེན་པོ་ཡིན་ལབ་ན། དེ་སློབ་གྲྭ་མིང་བཏོན་ཚེ་སློབ་གྲྭ་མཛད་རོགས་མིང་མཛད་ཚར་སོང་། ད་དུང་མཛད་མེད་ལབ་ཀྱི་འདུག་མི་མང་པོས་མཛད་ཡོད་མ་རེད་ལབ་ཀྱི་འདུག་ཁོ་བཀའ་དྲིན་ཆེན་པོ་རེད་ལབ་ཀྱི་འདུག་ཟེར་ལབ་རོགས། བཀའ་དྲིན་ཆེན་པོ་ཡོད་ན་བཀའ་མིང་མ་བཏོན་ད། སྒེར་ལ་གཅིག་པུ་གཅིག་ལབ་ན་འགྲིག་གི་རོགས། དགེ་རྒན་དེ་གཅིག་པུ་གཅིག་སེམས་ཤ་ད་ཚིག་གཅིག་མ་བཤད་ད། ཨ་ནི་ང་ཚོ་བརྙན་ཐུང་མ་བཏང་མཁན་ཚང་མ་གི་ཁོ་སློབ་གྲྭ་སུའི་ག་ནས་ང་ཚོ་ཤེས་ཀྱི་མ་རེད་བ། རེད་བ། ཁོ་དགེ་རྒན་གཅིག་གི་རྙོག་དྲ་རེ་ཞིག་ལབ་མ་གཞན་ལབ་ཀྱི་མ་རེད་བ། ད་སློབ་གྲྭ་ག་ལ་མང་ཅིག་ལྟོས་ཚར་དུས་དེ་སློབ་གྲྭ་འཛེལ་ཚར་རོ། སློབ་གྲྭ་འཛེལ་མེད་ཤེས་དགོས་རེད། འོ་དེ་འདྲའི་འགྲོ་ད་ད་ལྟ་དཔེར་ན་ཆ་བཞག་ན་དབུས་གཙང་ངེད་ཀྱི་དབུས་གཙང་བཤད་ན་དབུས་གཙང་ཆོལ་ཁ་སྟོན་སུ་སྟོན་གི་འདུག་ད་དབུས་གཙང་ཆོལ་ཁ་སྟོན་ན་ཁྱོད་ཚོ་དབུས་གཙང་ཆོལ་ཁའི་མི་ཚང་མས་ག་རེ་ལབ་ཀྱི་རེད། ད་ཡང་འདི་དཀྲོག་གཏམ་རྒྱག་བཟོས་འདུག་སྐད་ཆ་དེ་ཡིན་ཙང་ང་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་ན་གང་ཟག་གཅིག་ལ་གང་ཟག་གཅིག་ལ་གཏུག་དགོས་རེད་མ་གཏོགས་གཅིག་གི་གང་ཟག་གཅིག་གི་འདི་གི་རྒྱབ་ལ་ཡང་གཞན་དག་ཅིག་ཁྲིད་འོང་དུས་ནི་གཞན་དག་རྒྱབ་ལོགས་འདི་གི་སྐད་ཆ་འདི་ནུས་པ་རྒྱ་ཆེ་ཐོན་འོང་དུས་རྙོག་དྲ་ཆེན་པོ་ཆགས་ཀྱི་འདུག་འདི་བསམ་བློ་བཏང་བ་ལ་ད་བསམ་བློ་དེ་ཚོ་བཏང་དགོས་རེད། དྲང་པོ་བཤད་ན། ད་ང་ཚོ་དྲང་པོ་བཤད་ན་ང་རང་ཚོ་ཏོག་ཙམ་བསམ་བློ་བཏང་དགོས་རེད་ད། མི་རབས་དང་པོ་བཀའ་དྲིན་རྗེས་དྲན་ང་ཚོ་བྱེད་ཐུབ་ཀྱི་མི་འདུག་ང་ཚོ་ཞབས་འདྲེན་ཞུ་རྒྱུ་ཡོད་མ་རེད། མི་རབས་གཉིས་པ་ཚོ་ལབ་ཀྱི་ཡོད་རེད་བ། མི་རབས་གཉིས་པ་གི་སོ་སོའི་སྤུ་གུ་ལ་ཡ། སངས་རྒྱས་ཀྱི་བསྟན་པ་དར་རྒྱས་ཡོང་ཡ་དང་སློབ་གསོ་ཡག་པོ་རྒྱག་ཐུབ་ན་ཡག་པོ་རེད་མ་གཏོགས་སློབ་གསོ་རྒྱག་མ་ཐུབ་ན་ད་ཞབས་འདྲེན་ཞུ་མཁན་དེ་མང་རུ་ཡོང་གི་རེད་ད། ལས་རྒྱུ་འབྲས་སྲུང་གི་མེད་ན་ལས་རྒྱུ་འབྲས་མེད་པ་བྱས་སོ་སོའི་སྤུ་གུ་བྱེད་དགོས་རེད་ད། དེ་བྱས་ཙང་ན་སོ་སོ་ཤི་ན་སྐྱིད་པོ་ཤི་བཅུག་མ་རེད་ད། དེ་ནི་སྤུ་གུ་ཚོ་གི་ཕ་མ་ལ། བསམ་བློ་དེ་འདྲ་བཏང་དགོས་རེད་ད། སོ་སོ་ལས་རྒྱུ་འབྲས་ཡག་པོ་སྲུང་། བཀའ་སྲུང་ཅི་སྲུང་ཅི་རྒྱལ་བ་རིན་པོ་ཆེ་བཀའ་སྲུང་ཅི་སྲུང་བྱས་ནས་སོ་སོ་གི་ཐོག་ནས་ལྷག་བསམ་རྣམ་དག་ལས་ཀ་གཞུང་གི་རྩ་དོན་དང་མི་རིགས་དང་དོན་དག་ལ་སོ་སོ་གི་བླ་མ་དཀོན་མཆོག་བཅས་སོ་སོ་འགན་ཏག་ཏག་འཁྱེར་དང་། ལས་རྒྱུ་འབྲས་ཏན་ཏན་ཁྱོད་རང་བཞག་སྲིད་ཀྱི་རེད་ད། འོ་ཁྱོད་རང་སྤུ་གུ་ཡིན་ན་ཁྱོད་རང་ཏན་ཏན་ཁྱོད་རང་སྤུ་གུ་དེ་གི་ཕ་མ་ཡག་པོ་ཅིག་སྐྱོང་གི་རེད། དེ་ལས་རྒྱུ་འབྲས་ཀྱི་སོ་སོ་གི་འབྲེལ་བ་ཡོད་ཅིང་ཐུག་གི་རེད། འོ་ད་སོ་སོའི་ཐོག་ནས་གང་ཟག་རང་འདོད་རྐྱང་རྐྱང་སྒྲུབ་པའི་བསམ་བློ་དེ་བཏང་སོང་ན་རྗེས་མ་ཁྱོད་རང་མི་ཚེ་སྐྱིད་པོ་ཡོང་གི་མ་རེད། དེ་ངས་སེམས་ཐག་ཆོད་པོ་དང་ངས་བཤད་ཆོག་དྲང་པོ་བཤད། འོ། ཁྱོད་རང་གི་སྤུ་གུ་སློབ་སྦྱོང་ཨ་ཕ་མོ་ཨ་ཕ་ཆགས་སོང་ན་རེད་བ། འོ་ད་སྤུ་གུ་དེར་སྤྱོད་པ་དེ་མེད་ཚར་ན་སྤུ་ར་རྫོགས་རེད་ད། དེ་འདྲའི་འཛམ་བུ་གླིང་ན་མང་པོ་ཡོད་རེད་ད། སྤུ་གུ་སློབ་སྦྱོང་ཁྲག་ཁྲག་ཆགས་རེད་ད། རེད་བ། ཕ་མ་གི་སྤུ་གུ་དེ་སློབ་སྦྱོང་ཁྲག་ཁྲག་རག་ཡོད་རེད། སྤུ་གུ་དེ་སྤྱོད་པ་མེད་ཙང་ཨ་ནི་སྤུ་གུ་དེ་ག་རེ་བྱེད་དགོས་རེད། ཕ་མ་རྒན་གསོ་ཁང་འཛུལ་དེ་རེད། སྤུ་གུ་ཕ་གི་མི་ལོན་ཁང་པ་ནང་འཛུལ་ནས་ཕར་རྫིག་པོ་ཞིག་བསྡད་ཡོད་རེད་ད། ཨོ་དེ་འདྲས་བྱས་ནས་ཕ་མ་ལྟ་གི་མ་རེད་ད། ཕ་མ་གཡུག་གི་རེད་ད། གཡང་ཁ་ནང་ན་ལི་ནང་ཟ་གི་རེད་ད། དེ་དུས་མི་མདུན་ལ་འགྲོ་ན་ཕ་མ་དེ་མི་མདུན་ལ་འགྲོ་ན་ངོ་ཚ་བོ་ཆགས་རེད་ད། མི་ཚང་མས་ཁྱོའི་སྤུ་གུ་དེ་རྫིག་པོ་ཡོད་ན་ཁྱོད་རང་ད་བདག་པོ་རྒྱབ་མི་འདུག་སྤུ་གུ་ཁྱོའི་སྤུ་གུ་ཁྱོད་ལྟ་ཐུབ་མི་འདུག་དེ་འདྲས་བཤད་མཁན་དེ་རྒྱབ་ནས་བཤད་མཁན་མང་པོ་སླེབས་ཀྱི་རེད། དེ་དུས་སེམས་པར་སྐྱིད་པོ་ཡོང་གི་མ་རེད་ད། འདི་ལས་རྒྱུ་འབྲས་མ་སྲུང་ན་འབྲས་བུ་དེ་འདྲས་ཅིག་མིན་གྱི་རེད་ད། ཨོ། སློབ་སྦྱོང་མོ་སློབ་སྦྱོང་ད་གཞུང་གི་བཀའ་དྲིན་ཆེན་པོ་དེ་གི་སློབ་སྦྱོང་དེ་འདྲའི་སོ་སོར་བཀའ་དྲིན་ཆེན་པོ་གནང་ནས་སོ་སོ་གི་བཀའ་དྲིན་བསམ་ཤེས་མ་ཤེས་ན་སློབ་སྦྱོང་མོ་སློབ་སྦྱོང་ཨ་ཕ་ཆགས་སོང་ན་རྗེས་མ་མི་ཚེ་བཟང་པོ་ཞིག་ཡོང་གི་མ་རེད་ད། ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དྲང་པོ་བཤད་ན་ད་ང་ཚོ་ལས་རྒྱུ་འབྲས་དེ་མ་བརྩིས་ན་མི་རབས་གསུམ་པ་ཚོ་ལ་ཞུ་གི་ཡོད་རེད་བ། ང་ཚོ་མི་རབས་གཉིས་པ་རེད། ལོ་60་སླེབས་འགྲོ་གི་རེད་བ། ལོ་ཁ་ཤས་ན་ཤི་འགྲོ་གི་རེད་བ། ཁྱེད་རང་ཚོ་ད་བོད་པའི་གི་རྒན་འདྲ་བོ་ཆུ་ཚོད་སླེབས་དགོས་རེད། སོ་སོ་ཚོ་ཧ་གོ་རེད། ག་རེ་འདུག་འགན་ག་འདྲ་ཞིག་འཁྱེར་དགོས་འདུག་དྲང་པོ་བཤད་ན། སྔོན་མ་གི་མི་ལོ་རྒན་པ་ཚོ་ཁ་འདོན་དགེ་སྦྱོར་བྱེད་ཡོད་དེ་གི་ཚོགས་བསོད་ནམས་ག་ཚོད་བསགས་འདུག་ད་ད་ལྟ་མི་རབས་གཉིས་པ་ཁ་འདོན་དགེ་སྦྱོར་བྱེད་མཁན་དཔེ་ཉུང་ཉུང་རེད་འདུག་བ། རེད་བ། དྲང་པོ་བཤད་ན་ཁ་འདོན་དགེ་སྦྱོར་བྱེད་མཁན་ཉུང་ཉུང་ཡིན་ཚར་དུས་ཙམ་པ་ནི་ཨ་ནི་སོ་སོ་གི་རིག་གཞུང་གཅེས་འཛིན་བྱེད་བདག་པོ་རྒྱག་དེ་དཔེ་ཉུང་ཉུང་ཆགས་འགྲོ་གི་འདུག་བ། ད་དེང་སང་ད་སོ་སོ་གི་རིག་གཞུང་གཞས་ཞབས་བྲོ་དེ་ཚོ་དཔེ་ད་ཊེབ་རི་ཀོཌ་བཏང་ཡ་དེ་མ་གཏོགས་གཞན་ཤེས་ཀྱི་མེད་བ། རེད་བ། ད་སོ་སོ་གི་ནང་ལ་ཡ་གཅིག་གི་བོད་པའི་ལོ་གསར་ཡིན་ཟེར་ན་ཁ་ཟས་དང་སྡེར་ཁ་མཆོད་པ་འབུལ་ཡ་དེ་ཚོ་སོ་སོ་བཟོ་ཤེས་ཀྱི་མེད་བ། འོ་ད་མི་རྩ་ནས་ཉོ་ཡ་དང་སོ་སོ་འཇོན་གྱི་མེད་བ། མི་རབས་གཉིས་པ་ཤེས་ཀྱི་ཡོད་ད། མི་རབས་དང་པོ་ག་ལ་དཀའ་ངལ་བྱུང་ཡོད་མ་ཁྲག་ཁྲག་འགྲོ་ཡོད། ད་མི་རབས་གཉིས་པ་འཇོན་གྱི་མེད་བ། དེ་ང་ཚོ་གསལ་བོ་རེད། མིག་ལྟ་དང་ང་ཚོ་སོ་སོ་ལྟ་དང་། མཐོང་གི་རེད། སོ་སོ་ལོ་གསར་སོ་སོ་ཁ་ཟས་ཅིག་ལས་དང་ག་འདྲ་འདུག་དྲང་མོ་ད། ད་མི་ཉམ་ཆུང་ཅིག་ཁ་ཤས་ཅིག་ད་ཚོང་རྒྱག་ཡ་དོན་དག་ལ་ཁ་ཟས་བཟོ་མཁན་དེ་ཚོ་གཅིག་པུ་ཅིག་ད་ཁོ་ལྷག་འགྲོ་གི་རེད་མ་གཏོགས། ད་སོ་སོ་སོ་ནང་ལ་སྔོན་མ་གི་ལུགས་སྲོལ་རྙིང་པ་དེ་སོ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 ་དཀའ་ལས་བརྒྱབ་ནས་སོ་སོ་ཁ་ཟས་སྡེར་ཁ་དེ་ཚོ་བཟོ་དེ་འདྲ་བྱེད་མཁན་དཔེ་ཉུང་ཉུང་རེད། ཉམས་ཆག་ཟིན་དེ་འདྲའི་འགྲོ་གི་རེད། ད་འདི་ཉམས་འགྲོ་སོང་ན་དེ་ནས་ང་ཚོ་བོད་པའི་གི་ཆོས་ལུགས་དེ་ག་འདྲའི་ཉམས་ཀྱི་འདུག་ཅིག་ལྟ། ད་ལྷག་དཀར་དེ་ལ་ཏེས་ཏེས་འཁྲབ་དུས་ཅིག་གོན་གྱི་ཡོད་རེད་མ་གཞན་གོན་གྱི་མི་འདུག་བ་ཅེ། ད་དེ་འདྲ་དེ་འདྲ་བྱས་ནས་ག་རེ་ག་རེ་ཉམས་འགྲོ་གི་འདུག་དྲང་མོ་ད། ད་ཕྱི་རྒྱལ་ཡོད་མཁན་དེ་ཚོ་སོ་སོ་སྐད་རིག་གཞུང་གཅེས་འཛིན་བྱས་ག་སོ་སོ་སྐད་དེ་དང་པོ་ཉན་བརྗེད་འགྲོ་གི་འདུག་བ། དེའི་སྐོར་ལ་ཉམས་ཆག་ཅིག་གི་ཞབས་འདྲེན་དེ་འདྲ་ཞུས་ཚར། དེ་བཞིན་དུ་ང་རང་ཚོ་བོད་པ་ཚོ་གི་ད་བསམ་བློ་ཡག་པོ་མ་བཏང་ན་ང་རང་ཚོ་ཚང་མ་གི་གཅིག་གིས་གཅིག་གི་སྐྱོན་རྐྱང་རྐྱང་སྟོན་རེས་བྱེད། གཅིག་གིས་རྐྱང་རྐྱང་མ་འགྲིག་པ་རྐྱང་རྐྱང་བཤད་རེས་བྱེད་ན། ད་དེ་ནམ་ཡང་ཡག་པོ་ཡོང་གི་ཡོད་མ་རེད། ད་ང་ཚོ་བོད་པ་ཚང་མ་ལ་བསམ་བློ་ཡག་པོ་བཏང་དགོས་རེད་ད། སོ་སོ་བོད་པ་ཡིན་པའི་འགན་འཁྱེར་ཚེ་སོ་སོ་རང་གི་མི་གི་སོ་སོ་གི་གཅིག་གི་ནང་པ་སངས་རྒྱས་པའི་ད་ང་རང་ཚོ་བོད་རྩ་དོན་དང་མི་རིགས་དེ་འདྲའི་སྒང་ལ་སེམས་ཤུགས་ཡོད་མཁན་ཅིག་ངའི་ཐོག་ནས་ག་རེ་བྱེད་ཐུབ་ས་རེད་བསམ་བློ་ག་དུས་ནས་འདི་བཏང་ཐུབ་མཁན་ཅིག་དགོས་རེད། ངའི་ཐོག་ནས་ག་རེ་བྱེད་ཐུབ་ས་རེད། རྩ་དོན་ལ་ག་རེ་བྱེད་ཐུབ་ས་རེད། ཚོགས་པ་ལ་ག་རེ་བྱེད་ཐུབ་ས་རེད། གཞུང་ལ་ག་རེ་བྱེད་ཐུབ་ས་རེད་བསམ་བསམ་བློ་དེ་འདྲ་ཞིག་བཏང་མཁན། རྒྱུན་ལྡན་ཡིན་ན་བས་སོ་སོས་ག་རེ་ཅིག་ད་ཅིག་གི་བོད་ཀྱི་མི་རིགས་དོན་དག་ལ་འགན་ག་རེ་ལས་འགུལ་ཅིག་སླེབས་སོང་ན་ལམ་སང་སོ་སོ་མཉམ་ཞུགས་བྱེད། དེ་སོ་སོ་ངེས་པར་དུ་སེམས་པ་སླེབས་ཐུབ་དགོས་རེད་ད། དྲང་པོ་བཤད་ན། དྲང་པོ་དེ་འདྲའི་ཅིག་མ་ལེན་ན་བློ་ཕམ་པོ་རེད་བ། ང་ཚོ་དྲང་པོ་བཤད། ད་འདི་དཀའ་ལས་ཁག་པོ་རེད་འདུག་ད་དེང་སང་། ཇོ་རུ་འདུག་ དཔེ་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ད་ག་རེ་ཆགས་ན་ཧ་གོ་ས་མ་རེད། དྲང་པོ་བཤད། ང་ནི་དྲང་པོ་བཤད་ཡིན་ད། ང་རང་གཅིག་པོ་གཅིག་ནང་མི་དང་ང་རང་གཅིག་གི་ལྟོ་གོས་འགྲིག་བསམ་བློ་བཏང་ན་ད་ང་ཇོ་བོ་རིན་པོ་སྐྱིད་ཐག་ཆོད། དེ་བསམ་བློ་བཏང་བསྡད་ཡ་མ་རེད། དེ་འདྲས་ཀྱི་བསམ་བློ་བཏང་ན་རྒྱལ་བ་རིན་པོ་ཆེ་སྔོན་མ་ང་ཚོ་ལ་གསུངས་སོང་བ། ཁེ་ན་ཌ་ལ་རྐང་བཙུགས་ནས་གསུངས་སོང་བ། ཨོ་བོད་པ་ཚོ། སོ་སོའི་གི་ལྟོ་གོས་འགྲིག་ཁང་པ་གཅིག་ནང་ལ་བསྡད། མོ་ཊ་གཅིག་བཏང་བསྡད། སུ་སྐྱིད་ད་བསྡད་སོང་ཞབས་འདྲེན་རེད་གསུངས་སོང་བ། ལས་རྒྱུ་འབྲས་བཟུང་གི་མ་རེད་ད་གསུངས་སོང་བ། དེ་མ་འོངས་ལུང་བསྟན་གསུངས་པ་འདྲ་བོ་འདུག་བ། ང་ཚོ་བོད་པ་ཚོར་ད། ད་དེ་འདྲའི་བྱེད་མཁན་དེ་མང་འགྲོ་གི་འདུག་ང་ཚོ། ག་རེ་མོ་ག་རེ་ཡིན་ན་ར་རེད་བ། གདུག་རྩུབ་དང་ང་ཚོ་ལ་གདུག་རྩུབ་མང་པོ་མྱངས་མྱོང་། སློབ་གྲྭ་ལ་དྲང་པོ་བཤད་སྐྱོ་བོ། པེ་ཤག་མེད། ཟ་རྒྱུ་འཐུང་རྒྱུ་མེད། གནས་སྟངས་མང་པོ། ཁག་པོ་དྲན་ས་མ་རེད། དེ་འདྲས་དྲང་པོ་བཤད་ན་དེ་ཚོ་ད་དྲན་གྱི་ཁོ་རང་མེད། ག་རེ་དྲན་གྱི་འདུག་བཀའ་དྲིན་ཆེན་པོ་ཡིན་པ་དེ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་རྗེ་བཙུན་པད་མ་ལགས་བཀའ་དྲིན་ཆེན་པོ་ཡིན་པ་དེ་ག་ཅིན་བཀའ་དྲིན་ཆེན་པོ་ཡིན་པ་ལབ་དགོས་ན་སོ་སོ་སྤྲང་པོ་ཁེ་ཀོ་ཞིག་མེད་ས་དེ་ནས་ཡར་ལངས་ནས་ཚ་བ་དང་མི་ཚེ་བཟང་པོ་ཞིག་སྤེལ་ས་དེ་གོ་སྐབས་དེ་འདྲ་ཞིག་གནང་རྒྱུ་དེ་བཀའ་དྲིན་འདི་ཚོ་སེམས་པར་དྲན་དགོས་རེད་བ། དེ་དཔེ་བཀའ་དྲིན་ཆེན་པོ་ཡིན། བཀའ་དྲིན་འདི་ངས་ནམ་ཡང་བརྗེད་ས་མ་རེད་ཟེར། ད་བཀའ་དྲིན་དེ་འདྲ་ནམ་ཡང་མ་བརྗེད་ན་རྐུབ་ལ་གཏད་རྒྱ་ཟེར་རྒྱུ་དེ་ད་གང་དྲན་གྱི་མ་རེད། གཡུག་བཞག་ཡ་རེད་ད། དེ་པར་སོ་ནལ་རེད། མི་གཅིག་གཅིག་གིས་བྱེད་རྒྱུ་རེད། ད་དེ་པར་སོ་ནལ་གང་ཡང་མ་རེད། གཡུག་བཞག་ཡ་རེད། ག་ཡ་རེད། ད་ཁོས་ང་ཚོ་གཅིག་བྱས་ན་ཡག་པོ་ཞིག་ནས་ཞུས་ཡོད་ཀྱི་རེད། རེད་བ། སོ་སོ་ཡག་པོ་ཆགས་ཡ་གདུང་ཡིན་གྱི་རེད། ག་རེ་ཧ་གོ་རེད། ང་ཚོ་ཀུན་སློང་དེ་ཤེས་ཀྱི་མེད་བ། ཁོས་ཀུན་སློང་ང་ཚོ་ཁོང་ཁྲོ་ཟ་ནས་སྡུག་ཅག་བྱེད་བཅུག་པོ་བསམ་བློ་བཏང་ནས་ཤེས་དགོས་རེད། དེ་ཚོ་ནོར་གོ་རེད། བསམ་བློ་བཏང་ན་དྲང་པོ་བཤད་ན། ཕ་ནས་དགེ་རྒན་དེ་གིས་ཚུར་རྡུང་རྒྱུ་དེ་དགེ་རྒན་གྱིས་རྡུང་དགོས་རྒྱུ་མཚན་གཅིག་ག་ལ་རྡུང་དགོས་རེད་མ་གཏོགས་ད་ག་རྡུང་གི་མ་རེད་བ། ང་ཚོ་དེ་སྔོན་མ་ང་ད་ག་འགྲོ་དུས་ད་དགེ་རྒན་སུ་གཅིག་རྡུང་མ་མྱོང་། ད་དྲང་པོ་བཤད། སོ་སོ་པཱ་ལགས་ཁྲག་ཆུ་གཏོར་འགྲོ་དེ་འདྲ་བྱས་ནས་དགེ་རྒན་གྱིས་དེ་ཁྲིམས་དང་འགལ་བ་ལས་ཀ་བྱས་ན་དེ་གི་ཉེས་པ་བཏང་རེད། ད་དེ་སྡུག་ཅག་མ་རེད་བ། ད་ང་ཚོ་འདི་གཏིང་ནས་བཅོས་ནས་དགེ་རྒན་འདི་སྡུག་ཅག་ཡོད་ལ་འདི་འདྲ་བྱས་ན་དེ་ནི་ཡག་པོ་མ་རེད་བ། དྲང་པོ་བཤད་ན། དེ་འདྲའི་བསམ་བློ་བཏང་ན་རེད་བ། ངས་དྲང་པོ་ད་དེ་འདྲའི་བསམ་བློ་བཏང་དགོས་ན་བསམ་བློ་བཏང་དང་ནོར་གོ་རེད་བ། དེ་ཡིན་ཙང་ན་ང་ཚོ་ཚང་མ་ལོ་ལས་རྒྱུ་འབྲས་བསམ་བློ་ཡག་པོ་བཏང་དགོས་རེད། དེ་འདྲའི་ཞུ་འདོད་བྱུང་སོང་། ད་ད་རེས་དེ་འདྲའི་ར་ཅིག་ཡིན་རེད་བ། ད་ཚང་མ་ལོ་ཡ་ཅིག་གང་ལྟར་མི་བཟང་པོ་ཞིག་དང་མི་ཡག་པོ་ཡ་རབས་སྤྱོད་བཟང་ཅིག་བསམ་བློ་འཁོར་ཐུབ་ན་ཡག་པོ་རེད། དྲང་པོ་བཤད་ན་ད་ང་ཚོ་དངོས་གནས་ཁོ་ར་ད་སེམས་པ་སྐྱོ་བོ་འདྲ་བོ་ཅིག་ང་ཚོ་ད་དུས་ངན་པ་འདྲ་བོ་ག་འདྲ་ཅིག་སླེབས་ཡོད་ན་སླེབས་པའི་ཉེན་ཁ་བསམ་ས་དེ་འདྲ་ཆགས་ཀྱི་འདུག་བ། བོད་པ་ཚོ་གི་བྱེད་སྟངས་དེ་ཚོ་ལྟ་ན་རེད་བ། དེ་ཡིན་ཙང་པ་ནས་ད་ང་ཚོ་བོད་པ་གི་བརྙན་ཐུང་ནང་ལ་དྲང་པོ་བཤད་ན་སྡུག་ག་རེད་དེ་ག་ཚོད་མ་ཁྲོམ་ན་ཡག་པོ་རེད། རེད་བ། སྡུག་ག་དེ་འདྲའི་མཐོང་སོང་ན་ང་ཚོ་བྱས་ཡོད་མ་དེ་ལས་རེད། སེམས་ཅན་ཐམས་ཅད་ལས་ཀྱི་དབང་འགྲོ་ཡ་རེད། སོ་སོ་མི་སོ་སོ་མདུན་ལ་ཡ་མོ་ཊ་བཏང་ལ་མི་དེ་འདྲའི་སྡུག་ཅག་ཤི་སོང་ན་ལས་རེད། ག་བྱེད་བར་ད་དེར་ད་དེ་སྡུག་ཅག་རེད་ལ་འགྲིག་གི་མ་རེད་བ། ཁོ་ལས་དབང་འགྲོ་བ་རེད། ལས་དབང་འགྲོ་སོང་ན་གལ་ཡོད་མ་རེད། ད་བྱས་མེད་རེད་དེ་ལ། རེད་བ། ང་ཚོ་ཚང་མ་ལ་ཡོང་ཡོད་རེད་བ། ཚང་མ་མི་ཚང་མ་སོ་སོ་ལ་དཀའ་ངལ་བྱུང་ཡོད་རེད་བ། རེད་བ། དྲང་པོ་བཤད་ན། མཚམས་མཚམས་སོ་སོ་དྲང་པོ་ཡོད་ན་པས་དེ་མི་ཁ་ཤས་ཀྱིས་མ་རབས་གདུག་རྩུབ་དབང་ཡོད་བྱས་ནས་དེ་འདྲའི་བྱེད་མཁན་ག་ཚོད་བྱུང་ཡོད་རེད། རེད་བ། ད་དུས་སུ་སྔོན་མ་ཚེ་སྔོན་མ་ཁྱོད་རང་གི་ལས་ངན་པ་བསགས་ཡོད་འདི་ལ་བརྟེན་ནས་འབྲས་བུ་དེ་འདྲའི་ཅིག་སྨིན་དགོས་རེད་བ། དེ་ང་ཚོ་ལས་རྒྱུ་འབྲས་ཟེར་དེ་འདི་བསམ་བློ་བཏང་དགོས་རེད་བ། དེ་འདྲའི་ཅིག་ཐོག་ནས་ང་ཚོ་བསམ་བློ་བཏང་ཐུབ་ན་ང་རང་ཚོ་ནང་ལོགས་ལ་ཡང་རྙོག་དྲ་ཟང་ཟིང་འདྲ་མི་འདྲ་དེ་འདྲ་ཡོང་གི་མ་རེད་བསམ་གི་འདུག་རེད་བ། དེང་སང་ག་རེ་ཡིན་ན་གང་ཡིན་ཞིག་རྒྱལ་བ་རིན་པོ་བརྙན་ཐུང་བཟོས་མ་རག་གི་མེད་ན་བརྙན་ཐུང་བཟོས་ཏེ་ལམ་སང་མི་གི་སྐྱོན་རྙོག་དྲ་བརྗོད་ན་ཏིག་ལམ་སང་ཁྱེད་ཀྱིས་མི་གཞན་དག་ག་ཅིག་ཁྱེད་སོ་སོས་འདི་སྐད་ལ་འཇོན་མདོག་སྐོར་ཅིག་ལམ་སང་བཤད་ཡས་ཀྱི་དུས་ཚོད་འདི་འདྲ་ད་ཆགས་ཀྱི་འདུག་བ། དེ་ཚོ་མ་རེད་བ། དྲང་པོ་བཤད་ན་ང་རང་ཚོ་བོད་པ་ཚོ་ཚུད་ནས་ཡག་པོ་བྱེད་མཁན་འདུག་ག་ཅིག་བཀྲམ་ཐུབ་པ་བྱེད་དགོས་རེད། རེད་བ། བཀའ་དྲིན་ཆེ་རྒྱུ་ད་དེ་གི་མི་དེ་གི་ད་རེས་ལས་ཀ་དེ་འདྲས་བྱེད་ཤེས་ང་ཚོ་བོད་པ་རྩ་དོན་དེ་འདྲས་འཕེལ་བྱེད་དེ་འདྲས་བཀྲམ་དགོས་རེད། གཏམ་བཟང་དང་སྐད་ཆ་བཟང་པོ་དེ་འདྲས་བཤད་ཐུབ་པ་བྱེད་དགོས་རེད། དྲ་རྒྱ་ནང་མོ་གོ་མིའི་སྐད་ཆ་ད་ཅིག་གདུག་རྩུབ་བྱེད་རྒྱུ་དེ་ཚོ་ལམ་སང་མ་བཤད། ད་སོ་སོ་འཇོན་ཡོད་སང་དེ་འདྲས་བཤད་རྒྱུ་ན་བློ་ཕམ་པོ་རེད། ད་དེ་འདྲས་རོ་ཞུ་འདོད་བྱུང་སོང་། ད་རེས་ད་སེམས་པ་མ་བཟོད་ཞུ་ཡོད་དེ་འདྲས་ཞུ་ཡོད་རེད་བ། གང་ཡིན་ཟེར་ན་ད་ལོ་ཆུང་བ་ཚོ་གཟབ་གཟབ་གནང་རོགས་གནང་། ལས་རྒྱུ་འབྲས་ཚང་མ་ལ་ཡོད་རེད། ལས་རྒྱུ་འབྲས་ཚང་མ་ལ་སླེབས་ཀྱི་རེད། ད་དེ་བྱས་ནས་ལོ་ཆུང་བ་ཚོ་གཟབ་གཟབ་གནང་རོགས་གནང་། བསམ་བློ་ཡག་པོ་བཏང་རོགས་གནང་། ང་རང་ཚོ་རེད་བ། ཡང་སོ་སོས་སོ་སོ་དྲི་བ་བཀོད་རེད་བ། ངེད་ཀྱིས་ད་ལྟ་བར་དུ་བོད་རྩ་དོན་ལ་ག་རེ་ཕན་ཐོགས་འདུག་ཐོགས་མི་འདུག་ན་ངས་ཁ་རྒྱག་པ་བཤད་དེ་ང་ཉུང་རུ་བཏང་དགོས་འདུག་མི་ལ་ལམ་སང་སྡུག་ཅག་བཤད་རེད་མི་འདུག་ད་ཚོགས་པར་སྡུག་ཅག་བཤད་རེད་མི་འདུག་ད་བསམ་བློ་ཡག་པོ་བཏང་དགོས་འདུག་ད་དེ་འདྲའི་བསམ་བློ་འཁོར་ན་ཡག་པོ་རེད་བསམ་གྱི་འདུག་དེ་འདྲའི་ཞུ་འདོད་བྱུང་སོང་ད་རེད།